རེད་བསམ་གྱི་འདུག་ད་དངོས་གནས་ང་དེང་གི་ནས་བསམ་བློ་ཞེ་པོ་ཞིག་བཏང་ཡིན། ཁ་སང་ཁེ་ཉིན་དུ་ཨ་ལས་སྔོན་མ་ནས་བསམ་བློ་བཏང་ཡིན། དེ་ལས་ཁ་སང་ཁེ་ཉིན་ད་ལྟ་དེ་རིང་གི་ཁྱེད་རང་ཚོའི་དགོངས་ཚུལ་ཚོ་མར་ཉན་བྱེད་དུས་ཙམ་པ་ད་ང་རའི་བསམ་པ་ལ་ལམ་ཁ་གཅིག་རང་གཅིག་ཞིག་འདུག་བསམ་གྱི་འདུག་ར། འདི་ག་རེ། དོན་ཚན་དང་པོ་ནང་གི་སྐུ་མདུན་གྱི་བཀའ་དབང་ཅིག་ཡོད་རེད། ཡིན་འདི་གི་ད་ག་ལབ་རེད། འབོད་སྐུལ་ཞུ་ནས་འདྲ་ག་འདྲས་སེ་བྱེད་དགོས་ནས་ལམ་ཅིག་བཙལ་ནས་དངོས་གནས་སྐུ་མདུན་གྱི་བཀའ་སློབ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ན་བསམ་གྱི་འདུག་ར། ག་ཡིན་ཟེར་ན་གཅིག་ནས་ང་ཚོའི་སྒྲིག་འཛུགས་ཀྱི་ལྷག་པ་ཞིག་འདུག་བ། དེང་སང་གི་ལྷག་པ་འདི་ང་ཚོ་གི་ག་འདྲ་བོ་རེད། དབུ་མའི་ལམ་གཏན་ལ་ཕེབས་པའི་སྲིད་བྱུས་འདི་ལ་ལྷག་པ་ཚ་པོ་ཞེ་པོ་ཞིག་རྒྱག་གི་འདུག་ཡིན་ན་ལ། 2016་ནས་འགོ་བཙུགས་སོང་ར། སྔོན་མ་ནས་ཁོ་ཚོ་བྱེད་ཀྱི་ཡོད་རེད། དེ་ལས་མི་དེ་ཚོ་གདོང་པ་དེ་གི་འདི་ཡོད་མ་རེད། ག་ས་མཁྲེགས་པོ་དེ་འདྲ་ཡོད་མ་རེད། ཞེད་སྣང་མེད་ནས་འཚེར་སྣང་ཟེར་དེ་ཡོད་ནས་ལྷག་བསྡད་ཡོད་རེད། 2016་ལ་ག་རེ། ད་ལྟ་ཁམས་པའི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ཟེར་ག་རེ་ཟ། དངོས་གནས་བྱས་ན་བསྡད་ས་ཨ་རིར་བསྡད། ཨ་ནི་ཁམས་པའི་སྤྱི་འཐུས་ནང་ལ་ཉེ་བྱི་བ་ཁོ་འདྲ་བོ་ཞིག་འདི་ནང་སླེབས་ནས་བྱས། མི་དེ་ཚོ་ལ་སྤོབས་པ་དེ་སླེབས་སོང་། སྐད་ཆ་བཤད་ཡ་གང་། ད་ད་ལན་སྲིད་ད་ག་ཚོད་ག་ཚོད་ཐོན་གི་འདུག་གྲྭ་པའི་ནང་ལ་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་མང་ཆེ་གིས་རང་བཙན་སྐོར་བཤད་ཀྱི་འདུག་ད་ང་ཚོ་མི་ཕལ་པ་ཅིག་ནས་གཉིས་པའི་དབུ་མའི་ལམ་བསམ་བློ་བཏང་ནས་འགྲོ་གི་ཡོད་རེད། གོང་ས་མཆོག་གི་དགོངས་པ་བཞེས་པ་ནང་བཞིན། གོང་ས་མཆོག་གིས་ང་ཚོ་བཀའ་སློབ་གནང་པ་ནང་བཞིན། ཡིན་ནའི་གྲྭ་པ་དེ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ད་དབུ་མའི་ལམ་ད་ང་ཚོ་ལས་ལྷག་པ་ཤེས་དགོས་ཀྱི་རེད་བ། བསམ་དགོས་ཀྱི་རེད། དེ་ལས་དཔེ་ལྡོག་ཕྱོགས་རེད་འདུག་ད་ལན་གྱི་གྲོས་ཚོགས་ནང་ལྷག་པ་ཚ་ཤོས་དེ་འདི་རེད་ཤག་དངོས་གནས་རང་བཙན་སྒང་ལ་ངོ་ཚ་དང་ཁྲེལ་མེད་སྒང་ལ་བཤད་ཐུབ་པ་ཞིག་འདི་ལ་ང་ཚོ་དངོས་གནས་གཟབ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 ་སི་སི་བྱེད་དགོས་འདུག་ར། གཉིས་ནས་ཆོས་བརྒྱུད་སྤྱི་འཐུས་སྒང་ལ་ངའི་བསམ་པ་ང་ཚོ་གོང་ས་མཆོག་ལ་ཅིག་ཞུ་ཐུབ་ན་བསམ་བསམ་ར་ཅིག་གང་ཡིན་ཟེར་ན་ཆོས་བརྒྱུད་སྤྱི་འཐུས་ད་ལྟ་མི་10་འདི་ག་ལ་དགའ་མ་དགའ་སྐད་ཆ་མ་རེད། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ལ་ཏོག་ཙམ་བསྒྱུར་བཅོས་ཤིག་བཏང་དགོས་ཡོད་རེད། འདི་བཏང་བ་ལ་ང་ཚོ་ལ་དབང་ཚད་མི་འདུག་བྱས་ཙང་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ལ་བསྒྱུར་བཅོས་ཤིག་བཏང་དགོས་ཡོད་ན་ད་གོང་ས་མཆོག་ལ་སྙན་སེང་མ་ཞུས་ན་ད་ལམ་ཁ་ཞིག་ཡོད་ས་མ་རེད། གང་ཡིན་ཟེར་ན་སྤྱི་འཐུས་ཀྱི་ག་རེ་སྒྲོམ་གཞི་ནང་ལ་ཆོལ་ཁའི་སྤྱི་འཐུས་མི་དགོས་ཟེར་དེ་ད་ངས་དེ་ཞུ་ཐུབ་ས་མ་རེད། ཆོལ་ཁའི་སྤྱི་འཐུས་ང་རང་ཚོའི་སྤྱི་ཚོགས་ལ་དཔག་པའི་མི་གི་སེམས་ཁམས་ལ་དཔག་པའི་ཨེ་ནི་འདུག་སེ་བལྟས་པ་ཡིན་ན་ཆོལ་ཁའི་སྤྱི་འཐུས་འདི་ལ་བསྒྱུར་བཅོས་ཤིག་བཏང་དགོས་འདུག་བསམ་གྱི་ཡོད་པ། ངས་སྔོན་མ་ནས་ང་རང་གི་བསམ་ཚུལ་ནང་ལ་སྔོན་མ་ད་ག་ཕུལ་ཡིན་ར་ཞུས་ཡིན། ཆོལ་ཁའི་སྤྱི་འཐུས་10་དགོས་ཡ་ཁོ་རང་མི་འདུག་ལྔ། ཆོལ་ཁ་རེ་ནས་སྤྱི་འཐུས་གཅིག་ད་ག་རང་གིས་འགྲིག་ཡ་ཡོད་པ་ཅིག་བཟོས་ན་འགྲིག་གི་འདུག་གང་ཡིན་ཟེར་ན། གྲྭ་པ་ཉུང་རུ་འགྲོ་གི་ཡོད་རེད་བ། ད་ལྟ་དངོས་གནས་ག་རེ་ཟ་བོད་ཕྲུག་ཉུང་རུ་འགྲོ་གི་འདུག་གསུང་གི་འདུག་ད་ཕྱི་རྒྱལ་ལ་ཡོད་པའི་བོད་པ་100་200་ནང་ནས་གྲྭ་པའི་ནང་ལ་འཛུལ་མཁན་གཅིག་ཡོད་རྒྱུ་མ་རེད། 1000་ནང་ལ་གཅིག་ཡོད་སྲིད་ཀྱི་རེད་བ། ད་ཡང་སོ་སོ་གི་ད་ག་ལབ་རེད། སྤུ་གུ་དེ་ད་མི་ག་རེ། བླ་མ་རེད་ཅེས་གཅིག་མིང་རེ་ཐབས་ནས་གཅིག་ཁྲིད་ཀྱི་ཡོད་ན་མ་གཏོགས་གཅིག་500་ནང་ལ་སྤུ་གུ་500་ནང་ལ་གཅིག་གྲྭ་པ་བཟོས་པ་ཡིན་ན་ཨོ་ཙི་རེད་བསམ་གྱི་ཡོད་བ། བྱས་ཙང་ཨ་ནི་ང་རང་ཚོས་མ་འོངས་པ་ལ་བསམ་བློ་བཏང་པ་ཡིན་ན་གྲྭ་པ་འདི་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། བརྒྱ་ཆ་100་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་ལ་འདི་ག་ཙམ་མི་10་ཙམ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཨ། དེ་ལས་ལྡོག་སྟེ་ཕྱི་རྒྱལ་ལ་མི་མང་རུ་མང་རུ་འགྲོ་གི་ཡོད་རེད། ཕྱི་རྒྱལ་ཁག་གི་སྤྱི་འཐུས་ད་ལྟ་ཡོ་རོབ་ཡིན་ན་གཉིས་ཡོད་རེད། དེ་གསུམ་བཟོས། ཨ་རི་ལ་གཉིས་ཡོད་རེད། ཁེ་ན་ཌ་ལ་གཅིག་ཐོལ་པ་བརྒྱབ། ག་ལེ་ག་ལེ་ཕྱི་རྒྱལ་ཁག་ནས་སྤྱི་འཐུས་དེ་མང་རུ་མང་རུ་བཏང་ཡ་གི་ལམ་ཁ་ར་ཅིག་དེ་འདྲའི་ར་ཅིག་ང་ཚོ་བསམ་ཚུལ་ར་ཅིག་མར་སྤུངས་ནས་ཅིག་ཡར་ཞུ་ཐུབ་བྱས། གོང་ས་མཆོག་གིས་འདི་ལ་དགོངས་པ་བཞེས་པ་ཡིན་ན་དེ་ལམ་ཁ་ཅིག་མེད་འགྲོ་བསམ་གྱི་འདུག་མ་གཏོགས་ཅིག་ད་དཀའ་ལས་ཁག་སེ་ཆགས་ཤག་ར། ཁ་ཤས་ཀྱིས་ཡང་འདི་འདུག་ཨ་ཁ་རེ། འཐུས་མི་ཁ་ཤས་ཀྱིས་གསུང་གི་འདུག་ཨ་ནི་ད་འོ་དེ་འདྲའི་ར་ཅིག་ཡིན་དཀོན་མཆོག་ འདི་ལམ་ཁ་མི་འདུག་ཅི་ད་ང་ལམ་ཁ་རེ་ཅིག་རྙེད་མི་འདུག་ཡིན་ནའི་ང་ཚོ་འདི་ལ་དངོས་གནས་ཅིག་མ་བྱས་ན་ཡོང་ཡ་ཁོ་རང་མི་འདུག་ཡ། དངོས་གནས་མི་འདུག་ཐབས་ལམ་རེ་ཅིག་ཡིན་གཅིག་མིན་གཅིག་འཚོལ་དགོས་འདུག་དེ་འདྲས་སུ་གནང་བ་ཡིན་ན་དངོས་གནས་ལྗིད་མཉམ་སྟངས་འཛིན་ཟེར་དེ་ག་འདྲས་སུ་ཡོང་གི་རེད། བཀའ་ཤག་ཕུད་ཆོག་གི་ཡོད་རེད། བཀའ་བློན་ཕུད་ཆོག་གི་འདུག་ཨ་ནི་ཁྲིམས་ཞིབ་ལྷན་ཁང་ཕུད་ཆོག་གི་འདུག་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཕུད་མ་ཆོག་དེ་དངོས་གནས་ཡ་མཚན་པ་རེད་ཤག་ད། སྤྱི་འཐུས་ཀྱི་སྒྲོམ་གཞི་སྒང་ལ་དངོས་གནས་ང་ཚོ་དེ་ཡིན་གཅིག་མིན་གཅིག་བསྒྱུར་བཅོས་ཅིག་གཏང་དགོས་འདུག་དེ་ལས་ཁོང་ཚོ་བཀའ་མོལ་འདི་སྒང་སླེབས་ཁོ་རང་མི་འདུག་རྒྱུན་ལས་ནང་ལ་གཅིག་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་ནས་གཅིག་བདམས་ཟེར་ཏེ། འདི་སྒང་ལ་དཀའ་ལས་འཕྲད་ཀྱི་འདུག་འདི་སྒང་ལ་འགྲོ་མ་སོང་ཨ། དངོས་གནས་བྱས་ན་དགོངས་པ་བཞེས་དང་ཡ། ཆོལ་ཁའི་སྤྱི་འཐུས་10ནས་གཉིས་སླེབས་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་ནས་གཅིག་སླེབས་ཀྱི་ཡོད་རེད་ད། རྩིས་རྒྱབ་སྟངས་རྒྱུན་ལས་ནང་ལ་ཟེར་གྱི་ཡོད་ད། ཡོ་རོབ་སྤྱི་འཐུས་ལྔ་ནས་གཅིག་གིས་སླེབས་ཐུབ་ཀྱི་ཡོད་མ་རེད། དེ་ག་འདྲས་སེ་རེད། དངོས་གནས་འདི་སྒང་ལ་དངོས་གནས་ཡིན། ང་ཚོ་ཏག་ཏག་ཞིག་རྒྱུན་ནས་བསྡད་མི་འདུག་བསམ་གྱི་ཡོད་པ། འདི་དོན་ཚན་གསུམ་པ་འདྲ་བོ་བྱས་ན་ད་དམངས་གཙོ་ཡིན་གསུང་གི་ཡོད་རེད། དམངས་གཙོ་སྒང་ལ་ཨ་ནི་དངོས་གནས་འོས་ཤོག་ཕུལ་ཡས་དེ་ཚང་མ་ལ་འདྲ་འདྲ་དགོས་ཀྱི་ཡོད་རེད། འདི་སྒང་ལ་མི་མང་པོ་ཅིག་གིས་དགོངས་ཚུལ་གསུངས་ཡོད་རེད། ཚིག་གཅིག་ཐོན་སོང་ང་འདི་སྒང་ལ། ཁྲིམས་གཞི་བསྐྱར་བཅོས་ཚོགས་ཆུང་ནས་ཚིག་གཅིག་འདི་སྒང་ལ་གསུངས་སོང་ངས། ངས་སྤྱི་ཚོགས་དྲ་ལམ་སྒང་ལ་ཉན་པའི་གི་བརྒྱུད་རིམ་ནང་ནས་ཕྱོགས་གཉིས་ཀ་རེད། ཕྱོགས་གཉིས་ཀ་ནས་དངོས་གནས་འདི་སྒང་ལ་བསྒྱུར་བཅོས་གཏང་དགོས་འདུག་འོས་ཤོག་འདི་བླུག་ཡས་དེ་འདྲ་འདྲ་དེ་ག་འདྲས་བཟོ་དགོས་ཡོད་ནས་ད་མི་ཁ་ཤས་འདི་འདྲས་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་རྒྱག་གི་འདུག་དེ་ལས་ག་འདྲ་འདི་འོས་ཤོག་འདི་ཐོབ་ཐང་འདི་འདྲ་མཉམ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད་བ། ང་ཡིན་ནའི་སྔོན་མ་འདི་སྒང་ལ་ཡ་ཕྱག་ཡིག་ཕུལ་དུས་ཙམ་པ་ང་རང་གིས་ད་དྲ་རྒྱའི་ཞུ་ན་སིས་ཊེམ་ཅིག་བཟོས་ནས་ཕུལ་བཞག་ཡོད། འགྲིག་གི་མི་འདུག་བཅུག་གོ་ལབ་པས་འགྲིག་གི་མ་རེད་བ། ལམ་ཁ་ཅིག་དགོས་རེད་བ། འདི་སྒང་ལ་ཚིག་གཅིག་གསུངས་མ་སོང་ཨ། ག་འདྲ། བཅའ་ཁྲིམས་ཚོགས་ཆུང་ཁོ་རང་ཚོས་དོན་ཚན་མང་པོ་ཅིག་བསྣམས་ཕེབས་ཤག་ར། མང་པོ་ཅིག་ང་རང་ཚོའི་སྒྲིག་འཛུགས་ལ་ཕན་ཐོགས་ཡོད་རེད་བསམ་གྱི་ཡོད། ངས་ཡག་པོ་ཤེས་མེད་དེ་ལས། ཡིན་ནའི་མི་མང་གི་བསམ་ཚུལ་ཆེ་ཤོས་ཁག་གསུམ་བཞི་ཙམ་སྒང་ལ་དངོས་གནས་ག་གེ་གནང་ཐུབ་མ་སོང་ཨ། དམ་འབུལ་ཕུལ་ཡས་གཅིག་པོ་རེད། དམ་འབུལ་ཕུལ་ཡས་དེ་སྔོན་མ་ཁྲིམས་སྒྲིག་གཞི་ནང་ཡོད་རེད། ད་ག་རང་འགྲོ་བཞག་ན་ད་ག་རེད། ཨ་ནི་གཞན་པའི་བསྒྱུར་བཅོས་བཏང་ཡ་སྒང་ལ་དངོས་གནས་གླེང་སློང་ཁོ་རང་བྱུང་མ་སོང་ར། མི་མང་འདི་གས་དཀའ་ལས་རྒྱབ་བསམ་བློ་བཏང་དུས་ཚོད་བཏང་བྱས་ཏེ་ཆོ་ག་རེ་བྱུང་འདུག་དགོངས་དག་ད་ང་སྐད་ཆ་ར་བཤད་ཤེས་མ་རེད་ད། ཨ་ནི་འདི་སྒང་ལ་དངོས་གནས་འཚང་ཁ་ར་བྱས་ཤོར་གི་འདུག་དངོས་གནས་ཡིན་ང་ཚོ་ཐབས་ལམ་ཅིག་མ་བཙལ་བ་ཡིན་ན། བཙན་བྱོལ་སྒྲིག་འཛུགས་འདི་དངོས་གནས་གནས་དང་མ་གནས་སྒང་ལ་རྗེས་མ་དཀའ་ལས་ཡོང་ས་རེད་ད། དངོས་གནས་ཡིན། ད་ལྟ་གོང་ས་མཆོག་བཞུགས་ཡོད་རེད། ཨ་ནི་དོན་ཚན་དང་པོའི་ནང་ལ་གོང་ས་མཆོག་ལ་སྐུ་དབང་ཡོད་རེད། ཉི་མ་གཅིག་འདི་མེད་པ་ཆགས་ས་རེད། ཁོ་ཚོ་མི་དེ་ཚོ་ཞེད་སྣང་འདུག་ཨ། དམིགས་བསལ་གྱི་ཆོས་བརྒྱུད་ཀྱི་དེང་སང་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དངོས་གནས་དཔེ་ཞེད་སྣང་འདུག་ད་དུང་ད་ལྟ་ག་རེ་ཆོལ་ཁའི་སྤྱི་འཐུས་ཁག་ཅིག་འདུག་ཨ། དངོས་གནས་སེམས་པ་ནང་གི་ཐོན་རྫས་ར་ཅིག་བསམ་བློ་མ་བཏང་ནས་སྐད་ཆ་བཤད་མཁན་དེ་འདྲའི་གང་འདི་ཤག་དངོས་གནས་ཡིན། ང་ནི་སེམས་ཁྲལ་རེ་ཞིག་འདུག་ཁོ་ཚོ། ད་ལྟ་གོང་ས་མཆོག་བཞུགས་ཡོད་དུས་ཙམ་པ་ཞབས་ཕྱི་རེ་ཞིག་རྒྱག་དགོས་ཡིན་ནའི་ད་སྐྱོན་རེད་ཤག་བསམ་གྱི་ཡོད་པ། ཤེས་མ་གཏོགས་རྗེས་མ་ང་ཚོ་བརླག་ཁེལ་ས་མ་རེད་ད།